ས་ཡི་སྙིང་པོ་སྟོན་པ་མཉན་པ་གསན། ནམ་མཁའི་སྙིང་པོ་བྱམས་པ་ཐུགས། ཨ་ཀྱེ་ཀོ་དང་ནོར་བ་མེད་པའི་ས་རྣམས་ཏེ་གསོལ། བདུད་བཞི་ལས་རྒྱལ་རྒྱལ་བའི་ཕྲིན་ལས་པ། ཀརྨ་པ་བསྟན་པའི་སྙིང་པོ་ཡིས། ཕྱོགས་མཐར་ཀུན་ཀྱང་བཀྲ་ཤིས་ཤོག་།རྒྱ་ལ་བཀྲ་མཆོག་གསུམ་གྱི་བཀྲ་ཤིས་ཤོག །ལྷ་བཀྲ་ལུང་ལས་སྟོང་གི་བཀྲ་ཤིས་ཤོག །རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག ། ཙུམ་དཔེ་མཛོད་ཁང་དང་དཔེ་དེབ་གསར་ཐོན་དབུ་འབྱེད་མཛད་སྒོ་ལ་ནི་ཕེབས་གནང་བའི་གདུང་སྲས་བླ་མ་པད་མ་རིན་པོ་ཆེ་མཆོག་དང་། དགེ་བཤེས་རྣམ་པ་ཚོ་དང་། ནི་མཁན་པོ་དང་། འདི་ག་ནང་བཞིན་གྱི་བླ་བྲང་ཁག་གི་བླ་མ་རྣམ་པ་ཚོ་དང་། ནི་དགེ་འདུན་བཙུན་མའི་སྡེ་རྣམ་པ་ཚོ་དང་། འདི་ག་ནང་བཞིན་ང་རང་ཚོ་ཙུམ་སྟོད་ཀྱི་ཝ་རའི་ཨ་དྷྱ་ཀ་མཆོག་དང་། ཝ་ར་ས་ཇིབ་དང་དྲུང་ཡིག་དང་། ནི་ཚོགས་མི། ཙུམ་ཤཱཀྱ་ཚོགས་པའི་ཚོགས་གཙོ། དེའི་རྗེས་ལ་ང་རང་ཚོ་ཙུམ་སྟོད་སྨད་བར་གསུམ་གྱི་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ་ནས། དེ་རིང་མཛད་སྒོ་འདི་ལ་བྱོན་པ་ལེགས་སོ་ཞུ་གི་ཡིན། རང་བཞིན་གྱི་བཙུན་མ་རྣམས་ལ་བསྟོད་དབྱངས་དཔེ་མི་སྲིད་སྙན་པོ་ཅིག་ཕུལ་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྤྱི་བཏང་གི་དེ་རིང་གི་མཛད་སྒོ་དེ་གཉིས་ཐམ་པ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་ག་རེ་ལབ་དུས་སྐབས་སུ་ང་ཚོའི་དཔེ་མཛོད་ཁང་དབུ་འབྱེད་ད་བྱས་ཡོད་རེད། དེའི་རྗེས་ལ་ང་ཚོ་དེབ་ཁ་ཤས་ཅིག་ཨ་ནི་དཔེ་དེབ་ཕྱག་དཔེ་ཁ་ཤས་ཅིག་དབུ་འབྱེད་བྱེད་རྒྱུ་རེད། དེ་ཕྱག་དཔེ་དེ་ཚོ་ཡང་གདུང་སྲས་རིན་པོ་ཆེ་གིས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་མཇལ་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་རྟགས་བཞེས་རྒྱུ་གི་ཨ་ནི་ཕྱག་དཔེ་རེད། ད་ལྟ་དབུ་འབྱེད་གནང་བ་དེ་ཨ་ནི་གཅིག་བྱིན་རླབས་ཆེན་པོ་དང་རྩ་ཆེན་པོ་འདྲ་བོ་ཅིག་ད་ལྟ་དེ་ཕྱག་དཔེ་དེ་ཆགས་བསྡད་ཡོད་རེད། དེ་རིང་ཀརྨ་ས་བཅུ་གྲུབ་པའི་དུས་བཟང་པོ་འདི་འདྲ་ལ་ཡང་བསླབ་གསུམ་ངུར་སྨྲིག་འཛིན་པའི་གི་ཨ་ནི་མཁས་དབང་དགེ་བཤེས་ཡར་འཕེལ་ལགས་རེད། འདི་ག་ནང་བཞིན་གྱི་དགེ་བཤེས་ཆོས་གྲགས་ལགས་རེད། ཨ་ནི་དགེ་བཤེས་བཟང་པོ་ལགས། དགེ་བཤེས་བསྟན་འཛིན་ཉི་མ་ལགས། ཨ་ནི་འདི་ག་ནང་བཞིན་གྱི་དགེ་བཤེས་ཡེ་ཤེས་རྡོ་རྗེ་ལགས། ཨ་ནི་མཁན་པོ་བསྟན་འཛིན་རྡོ་རྗེ་ལགས་བྱས། དེ་ག་ནང་བཞིན་གྱི་གོས་དཀར་ལྕང་ལོ་ཅན་གྱི་དེ་གི་ཨ་ནི་ཁང་གསར་བླ་བྲང་གི་བླ་མ་ཚེ་དབང་འགྱུར་མེད་རེད། ཨ་ནི་དེ་ག་ནང་བཞིན་གྱི་སྔགས་བླ་བྲང་གི་བླ་མ་པ་སངས་ཕུན་ཚོགས། ཨ་ནི་ཉི་ལོད་བླ་བྲང་གི་བླ་མ་བསྟན་འཛིན་དཀོན་མཆོག་བྱས། ཨ་ནི་རྩོམ་བྱེད་བླ་མ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཙུམ་སྟོད་སྨད་བར་གསུམ་མཚོ་ཆུ་གསུམ་གྱི་ཨ་ནི་ང་རང་ཚོ་གི་རྒན་ཆེན་ཁག་རེད། དཔོན་པོ་ཁག་རེད། དཔོན་པོ་ཟུར་པ་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཤཱཀྱའི་ཚོགས་པའི་གི་ཚོགས་གཙོ་ཅོ་ཅོ་བློ་བཟང་རེད། ཚོགས་མི་རྣམ་པ་རེད། རྒྱུན་ལས་རྣམ་པ་རེད། དེ་ག་ནང་བཞིན་གྱི་ཨ་ནི་མ་འགྲོ་བ་གསུམ་དགོན་དོན་གྲུབ་གླིང་གཙོས་པའི་གི་མི་མང་ཚང་མ་ལོ། དེ་རིང་དེ་ཙུམ་དགོན་པའི་གི་ནང་ལ་ཡ་རྟེན་གཞི་བྱས་པའི་གི་ཙུམ་དཔེ་མཛོད་ཁང་དང་། འདི་ག་ནང་བཞིན་གྱི་དེབ་ཀྱི་དབུ་འབྱེད་ཀྱི་མཛད་སྒོ་ལ་རྣམ་པ་ཚོ་ཚང་མ་ལོ་དེ་ལ་ཐུགས་སྣང་ཆེན་པོ་བྱས་ནས་ཆིབས་བསྒྱུར་གནང་བ་འདི་ལ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དང་པོ་དེ་ལ། སྤྱི་བཏང་གི་ད་དེ་ཙུམ་དཔེ་མཛོད་ཁང་ཟེར་ན་མི་འདུག་ཙུམ་གཙུག་ལག་ཁང་ཟེར་ན་མི་འདུག་ཨ་ནི་དེ་ལ་ཅིག་འདི་འདྲ་ཞིག་ང་རང་ཚོ་གི་ང་རང་གི་ལས་གཞི་ཟེར་ན་མི་འདུག་ཨ་ནི་ཆོས་ཀྱི་ཞབས་ཞུ་ཟེར་ན་མི་འདུག་དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། གཅིག་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ། ཨ་ནི་གཉིས་ནི་རྩ་བའི་བླ་མའི་གི་ཞབས་ཞུ། གསུམ་པ་ནི་ཨ་ནི་ཙུམ་མི་མང་རྣམས་ལ་མ་འོངས་པ་ལ་གཅིག་ང་རང་ཚོ་སྔས་མ་ནས་མེས་པོ་དམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོ་ཡ་རབས་ཀུན་སྤྱོད་ཚང་མ་ཨ་ནི་ཡག་པོ་ཡོད་པ་དེ་མེས་པོ་དམ་པ་རྣམ་པའི་མི་རབས་གོང་མ་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ཡོད་ཐུབ་པ་དེ་ཁོང་རྣམ་པའི་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་གྱི་ཡོད། དེ་འདྲ་ཡིན་པ་ཡིན་ན་ཡང་དེ་ནི་ང་རང་ཡིན་པ་ཡིན་ན་ཙུམ་ལུང་པ་ལ་སྐྱེ་རྒྱུ་གི་གང་ཟག་ཅིག་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་རྒྱ་ཆེན་པོ་ཅིག་ཞབས་ཕྱི་ཞུ་མ་ཐུབ་ན་ཡིན་ན་སྤྱིར་ང་རང་ཚོ་གི་ཅིག་གང་ལ་གང་ཐུབ་ཅིག་ཞབས་ཕྱི་ཞུ་ཐུབ་ན་ཕན་ཡོང་བསམ་ནས་མི་ཚེ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་དང་། ཨ་ནི་སོ་སོ་ཉི་མ་ཅིག་ཤི་བའི་སྒང་ལ་ཡང་མཐའ་མ་དེ་ལ་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་ཅིག་བསྟན་པའི་ཞབས་ཕྱི་ཁྲ་ལ་ཕྲན་བུ་ཞིག་ཞུ་ཡིན་བསམ་ནས་བློ་བདེ་བོ་ཅིག་སྒང་ལ་འགྲོ་དགོས་བསམ་པ་གི་འདི་འདྲ་ཅིག་བཞག་ནས་ང་རང་གི་ཞབས་ཕྱི་རྒྱ་ཆེན་པོ་ད་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་གང་ཐུབ་ཐུབ་ཅིག་དེ་འདྲ་བྱས་ནས་ཞུ་ཡག་གི་གོ་སྐབས་ཟེར་ན་མི་འདུག་དུས་ཚོད་ཟེར་ན་མི་འདུག་འདི་འདྲ་ཅིག་གོ་སྐབས་ལེན་བསྡད་ཡོད། ཨ་ནི་ཡིན་པ་ཡིན་ནའང་འདས་པའི་རིང་ལ་ལོ་མང་པོ་ཅིག་རིང་ལ་2010་ཐམ་པའི་11་ལོ་ལ་ཨ་ནི་སྔགས་བླ་བྲང་གི་བླ་མ་པ་སངས་ཁྲི་འདོན་འདྲ་བོ་ཅིག་བྱས་པ་རེད། དེ་དུས་སྐབས་ལ་དུས་ཚོད་མང་ཤོས་ཅིག་ང་འདིར་བཏང་པ་རེད། དེ་དུས་སྐབས་ལ་ང་རང་ཚོའི་བླ་བྲང་ནང་ལ་སྒམ་རྒྱ་ཟེར་ན་མི་འདུག་ཡིག་ཆ་རྙིང་པ་མང་པོ་ཅིག་འདུག་ད་སྒམ་དེ་འདྲའི་ཀོ་བ་གི་སྒམ་ཟེར་ན་མི་འདུག་ཤིང་སྒམ་དེ་འདྲའི་ནང་ལ་མང་པོ་ཅིག་འདུག་དེ་ནི་དུས་རྒྱུན་དུ་ང་རང་ཚོ་ཙུམ་མི་མང་མང་ཆེ་བ་ནི་ཡིག་ནག་མ་གཏོགས་ཡིག་དཀར་མ་གཏོགས་ཡིག་ནག་དེ་ཞེ་དྲག་ཞེ་དྲག་ཀློག་ཐུབ་ཀྱི་ཡོད་མ་རེད། ཡི་གེ་མང་ཆེ་བ་75%་དེ་ཆ་ཚང་འདྲ་བོ་ཅིག་ཨ་ནི་ཡིག་ནག་རྐྱང་རྐྱང་འདྲ་བོ་ཅིག་རེད་ཤག་དེ་ནི་བླ་མ་པ་སངས་ཕུན་ཚོགས་ག་རེ་གསུངས་ཟེར་ན། དེ་ཡི་གེ་དེ་དག་ཁྱེད་རང་ལ་རྩིས་རྒྱག་གི་ཡིན་ཟེར། ག་རེ་བྱས་ན་ཁྱེད་རང་ཀློག་ནས་མཐའ་ཐོན་པ་ཅིག་འདི་འདྲ་བྱེད་རོགས་བྱེད་ཟེར་ནས་གསུང་གི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ཅིག་ཁོང་གིས་ང་ལ་འགན་ཅིག་སྤྲད་པ་ཡིན་པ་སོང་ཙང་དེ་མ་བྱས་ན་ཡང་འགྲིག་གི་མི་འདུག་དེ་བྱས་པ་འགྲོ་བ་བྱས་ན་སྤྱི་བཏང་གི་ང་རང་ལ་དྲང་པོ་བཤད་ན་དག་ཡིག་སུམ་རྟགས། ཨ་ནི་དེ་ག་ནང་བཞིན་གྱི་གཞུང་གི་གོ་བ་དེ་འདྲ་གང་ཡང་ཡོད་མ་རེད། ད་ཕྱི་ལོགས་ལ་ང་རང་རྫིག་པོ་འདྲ་ཅིག་བྱས་ནས་གྲྭ་ཆས་གོན་ཐུབ་པ་ཞིག་ནང་གི་ཡོན་ཏན་འདི་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་གཅིག་ཙུམ་མི་མང་སྤྱི་དང་དེ་མ་འོངས་པ་ལ་ཡིག་ཆ་རྙིང་པ་དེ་ཚོ་ཅིག་ད་ཅིག་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ན་བསམ་ནས་འདི་འདྲ་བྱས་ནས་ལོ་10་11་ཅིག་ལོ་10་15་ཅིག་འདི་ཡི་གེ་དེ་བྱེད་དུས་ཙམ་པ་ལ་ང་རང་གཅིག་པོ་གིས་དེ་ཡི་གེ་དེ་མར་ཕབ། ང་རང་གཅིག་པོ་གིས་དེབ་དེ་བཏོན་བཞག་པ་ཡིན་ན་ཨ་ནི་འདི་དེབ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕྱོགས་རིས་ཅན་ལ་ཆགས་ཀྱི་རེད་བསམ་ནས་ཨ་ནི་ང་གིས་ག་རེ་བྱས་པ་རེད་ཟེར་ན། དེ་དེབ་ཀྱི་ལོ་རྒྱུས་ཀྱི་དེབ་དེ་ཨ་ནི་མཁས་དབང་ད་ལྟ་དགེ་བཤེས་དྲང་སྲོང་སྨྲ་བ་ཟེར་མཁན་དེ་གདན་ས་ཁག་ལ་བཞུགས། རིག་གནས་མཁས་པ་མཁས་དབང་དེ་འདྲ་རེད། ཁོ་ཨ་རི་ལ་སན་ཧྥ་རན་སིས་ཀོ་ལ་བཞུགས་ཡོད་རེད། ཨ་ནི་ཁོང་གིས་ཕྱག་རོགས་ཕལ་ཆེར་ལོ་བཞི་ལྔ་ཅིག་ཕྱག་རོགས་གནང་ནས་ཨ་ནི་འདི་ལ་ཡང་དཔྱད་པ་མང་པོ་བྱས། གྲོས་བསྡུར་མང་པོ་བྱས། ཡི་གེ་ལ་འབྲི་རྟོག་མང་པོ་བྱས་ནས་གཞི་དེ་ང་རང་ཚོ་སྔགས་བླ་བྲང་གི་ནང་ལ་ཡི་གེ་རྙིང་པ་མང་ཆེ་བ་དེ་ཡོད་པ་དེ་ལ་མང་པོ་ཞིག་ཁུངས་བཅོལ་ནས་འདི་བྲིས་པ་རེད། ཡིན་པ་ཡིན་ན་འདི་དེབ་དེའི་ནང་ལ་ཡི་གེ་ཡོད་པ་ཆ་ཚང་འདྲ་བོ་ཞིག་བཞག་པ་ཡིན་ན་མང་པོ་ཞིག་ང་རང་ཚོ་ཙུམ་མི་མང་དང་ས་ཡི་བདག་དབང་རེད། ག་རེ་བདག་དབང་མང་པོ་ཅིག་འདུག་འདི་ཚོ་ལ་འཁྲུག་པའི་ཉེན་ཁ་ཡང་འདུག་ཡིན་པ་ཡིན་ན་དེའི་ནང་ནས་གནད་འགག་ཆེ་བ། མ་འོངས་པ་ལ་མི་རིགས་ཕན་པ། ས་སྟེང་འདི་ལ་ཕན་པ་ཅིག་བྱུང་ན་བསམ་ནས་དེ་ནི་བརྒྱ་ཆ་100་ནས་བརྒྱ་ཆ་15་20་ཙམ་ཅིག་དེ་འདི་དེབ་ནང་ལ་བཀོད་ཡོད་རེད། ཡིན་ན་ཡང་ད་དུང་དེབ་བཟོ་ཡ་ཟེར་མཁན་དང་དེབ་བཏོན་ཡ་ཟེར་ཡ་དང་ལས་ཀ་ཟེར་མཁན་དེ་འདི་ག་བ་རེད་མི་འདུག་ཡིན་པ་ཡིན་ན་དེ་རིང་ཁ་སང་ཚན་རིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཀམ་པུ་ཊར་ཊའི་པིང་རྒྱག་ལག་པས་བྲིས་མ་དགོས། དེ་རྗེས་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཅིག་གྲུབ་ཐུབ་པ་རེད་མ་གཏོགས། ཨ་ནི་མང་པོ་མང་པོ་ཅིག་ནི་ཨ་ནི་དེ་འདྲ་ཅིག་ཐུབ་ཡ་ཁོ་རང་ཡོད་མ་རེད། ལོ་རྒྱུས་ཆ་ནས་གཅིག་དེ་རྗེས། གཉིས་པ་བྱས་ནས་ད་ལྟ་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན། ཨ་ནི་ད་གུ་རུ་ཆོས་དབང་གི་རང་རྣམ་དང་གཞན་རྣམ་དེ་འདི་དེ་ངས་དང་པོ་ཅིག་སྔོན་ལ་འདི་ཅིག་བཏོན་ན་ཡག་པོ་མེད་འགྲོ་བསམ་ནས། དེ་དང་དེ་ནི་བཀའ་བརྒྱད་གསང་བ་ཡོངས་རྫོགས་ཀྱི་སྐོར་ལ། བསྙེན་ཡིག་དང་བསྐྱེད་རིམ་དང་རྫོགས་རིམ་སྐོར་ལ་འདི་འདྲའི། གུ་རུ་ཆོས་དབང་གི་གཏེར་གྱི་པོད་ལྔ་འདུག་དེ་པོད་ལྔ་འདི་ད་ཕལ་ཆེར་པོད་ལྔ་འདྲ་བོ་ཅིག་འདུག་འདི་འདྲ་བོ་ཅིག་ཡི་གེ་ཅིག་ཕབ་དགོས་ན་ད་ཕལ་ཆེར་དག་ཞུ་བྱེད་ཡ་དང་ཡི་གེ་མ་དཀའ་ལས་ཞེ་པོ་ཡིན་པ། ཁོ་རང་རང་ཅག་ཁོ་རང་འདི་ག་རང་ལ་ཀ་ལོར་གྱི་པི་རིན་ཊ་ཨའུ་ཊི་བྱས་ནས་འདི་འདྲ་ཅིག་བཏོན་ན་ཡག་བསམ་བསམ་འདྲ་བོ་ཅིག་འདུག་འདི་བྱས་འདི་འདྲ་བྱས་ནས་ད་ཅིག་གང་ལ་གང་འཚམ་ཅིག་འདི་འདྲ་བྱས་ནས་དེ་ནས་མ་ད་ལོ་པར་སྐྲུན་ཞུ་འདོད་བྱས། ད་པར་སྐྲུན་ལྟ་བུ་ཡིན་ན་དངོས་གནས་བྱས་ན་གླིང་ཆེན་ནང་ལ་2020་2021་དངོས་གནས་བྱས་ན་2019་2020་ལ་བཏོན་ཡ་འདྲ་བོ་རེད། ད་ལྟ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ནད་ཡམས་ཆེན་པོ་བྱུང་བ་ལ་བརྟེན་ནས་དེ་ནི་ཀོ་རོ་ན་བྷའི་ར་སི་ན་ཚ་ལ་བརྟེན་ནས་ཨ་ནི་ང་རང་ཡང་ཡར་མར་འགྲོ་མ་ཐུབ་པ་དང་དེ་འདྲ་ཡིན་པ་སོང་ཙང་ཨ་ནི། འདི་དེབ་དེ་ཡང་མགྱོགས་པོ་བཏོན་ཐུབ་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་སྤྱིར་བཏང་གི་ང་རང་གི་ལས་དང་སྨོན་ལམ་བཟང་པོ། སྐྱེ་བ་སྔ་མ་གི་ལས་སྨོན་ལམ་བཟང་པོ་ལ་བརྟེན་ནས་ཨ་ནི་ང་འདི་དེབ་དེ་ཆ་ཚང་འདྲ་བོ་ཅིག་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ལ་སྤྱན་འབུལ་འདྲ་བོ་ཞིག་ཞུ་ཡིན། ཁོང་གིས་ཆ་ཚང་འདྲ་བོ་ཅིག་ཀློག་ད་གིན་གླིང་ཆེན་ནང་ལ་ཡང་འདི་འདྲ་གསུངས་དང་ཆ་ཚང་འདྲ་བོ་ཅིག་ཀློག་དེ་འདྲ་བྱས་ཅིག་ང་རང་དཔེ་སྐལ་བ་བཟང་པོ་ང་རང་སྤྱི་དང་བསྟན་པ་སྤྱི་ལ་ཅིག་དཔེ་འདི་འདྲའི་འདྲ་བོ་ཅིག་ལོངས་སྤྱོད་ཡག་པོ་རག་སོང་། འདི་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཡིན་ན་དྲ་རྒྱ་གི་བརྒྱུད་ནས་དེ་འདྲའི་གླེང་བརྗོད་ཅིག་ཞུ་དུས་ཙམ་པ་ལ་གླེང་བརྗོད་ཡིན་ན་དཔེ་གང་མགྱོགས་པོ་དེ་འདྲ་གནང་སོང་། དེབ་ནང་ལ་ད་དངོས་གནས་བྱས་ན་དུས་ཚོད་ཏོག་ཙམ་རག་ཡོང་བསམ་སོང་སྟེ། ཡིན་ནའང་ད་དུས་ཚོད་མང་པོ་ཞེ་དྲག་མེད་ཆུ་འགྲོ་གི་འདུག་འདི་ནང་ལ་སྔགས་བླ་བྲང་ཡིན་པའི་གི་དེའི་ནང་ལ་ཡི་གེ་གལ་ཆེན་རྙིང་པ་གཅིག་ག་རེ་འདུག་ཟེར་ན་༸གོང་ས་ལྔ་པ་ཆེན་པོ་གིས་གནང་བཞག་པའི་བུ་དམ་རིན་པོ་ཆེ་རྩ་ཆེན་པོ་ཅིག་སྔགས་བླ་བྲང་ལ་མཇལ་ཡ་ཡོད་རེད། ཨ་ནི་འདི་ག་ནང་བཞིན་གྱི་གཉིས་པ་དེ་ལ་ཨ་ནི་གོར་ཁ་རྒྱལ་པོ་གིས་ང་རང་ཚོ་མ་དང་ཏཱ་མ་པ་ཏར་འདི་ང་ཡི་གཅིག་ཚང་མ་འདྲ་བོ་ཅིག་བོད་སྐད་ལ་བསྒྱུར་བཞག་ཡོད། དེ་དེབ་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ནས་ཞུ་བ་ཡིན་ན་དེ་ཙུམ་ལོ་རྒྱུས་ནང་ལ་ཨ་ནི་ད་དེའི་ནང་ལ་དང་པོ་དེ་ལ་ང་རང་ཚོ་ཙུམ་གྱི་ལོ་རྒྱུས་ཟེར་དུས་ཙམ་པ་ལ་བླ་བྲང་ནང་ལ་སྔོན་མ་ལོ་ཁ་ཤས་ཤིག་སྔོན་ལ་ད་ང་རང་ཚོ་སྦྱིན་བདག་རེད་མི་རྒན་པ་ག་རེ་བྱས་སྔགས་བླ་བྲང་དེ་ད་དགོན་པ་རྙིང་ཤོས་འདྲ་བོ་ཅིག་རེད། བླ་བྲང་རྙིང་ཤོས་འདྲ་བོ་ཅིག་ལོ་རྒྱུས་མང་པོ་ཅིག་ཡོད་རེད། དེ་རྩ་ནས་སྟོན་ཡ་མི་འདུག་ད་གང་བྱས་མ་སྟོན་པ་རེད། དེ་འདྲ་བྱས་ནས་མང་པོ་བྱས་ཡ་ང་རང་ཨ་མཆོག་ལ་གོ་སོང་། ང་རང་དོན་ལ་མདུན་ལ་ཡང་མང་པོ་ཞིག་བཤད་མཁན་ཅིག་བྱུང་སོང་། བདེན་པ་ཡིན་འདྲ་སོང་ཙང་ད་བླ་བྲང་ནང་ལ་ལོ་རྒྱུས་ད་ཙུམ་ཁོ་རང་གི་ཆགས་རབས་ཀྱི་སྐོར་ལ་ག་རེ་འདུག་ཟེར་ན་ཕ་བ་བྱ་མོ་གི་ལོ་རྒྱུས་ཟེར་མཁན་ཅིག་ཡོད་རེད། ཕ་བ་བྱ་མོ་ཟེར་མཁན་གྱི་ལོ་རྒྱུས་དེ་དེ་ག་འདྲ་ཅིག་བྱུང་རེད་ཟེར་ན་ད་ཕ་བ་བྱ་མོ་ཟེར་མཁན་དེ་ད་བླ་བྲང་ནང་ལ་དུས་རྒྱུན་དུ་ང་རང་ཚོ་ན་རག་ག་དུས་འཁྲབ་པ་ཡིན་ན་ན་རག་ག་དུས་ཚོགས་པ་ཡིན་ན་འབག་མ་འཆམ་སྔོན་ལ་ང་རང་ཚོ་ཨ་ཅེ་གེ་སྔོན་ཟེར་མཁན་ཅིག་འཁྲབ་དགོས་པ། དེ་ཕ་བ་བྱ་མོ་གི་མིའི་རྒྱུད་པ་དེ་འདི་ཡིན་ཟེར་བ་རེད། དེ་ཕ་བ་བྱ་མོ་གི་རྒྱུད་པ་དེ་ལ་པ་ཕ་གཅིག་དང་ཨ་མ་གཅིག་དང་མདའ་གཅིག་དང་དངོས་གནས་བྱས་ན་འདི་ལ་ཁྱི་གཅིག་ཨ་ནི་སྤུ་གུ་གཅིག་དེ་འདྲ་བྱས་ནས་ཡོང་བ་རེད། ད་འདི་མིའི་མི་རིགས་དེ་ཕ་བ་བྱ་མོ་འདི་རྒྱུད་པ་དེ་ག་བ་ནས་ཡོང་རེད་ཟེར་ན། ཙུམ་ཡ་ཚོ་མ་ཚོ་བར་ཚོ་གསུམ་ཟེར་འདི་རྒྱུད་པ་དེ་ག་བ་ནས་ཡོང་རེད་ཟེར་ན། དང་པོ་དེ་གངས་རིན་པོ་ཆེའི་འཁྲིས་ནས་ཡོང་། འཁྲིས་ནས་མར་ནས་དེ་ནས་སྐྱིད་རོང་ནས་ཡོང་། ད་ནམ་རྒྱུན་ང་ཚོ་སྐྱེས་མ་འདི་ཚོ་ད་མང་ཆེ་ཞིག་ཡོང་གི་འདུག་ང་རང་ཚོ་སྔས་མ་ཙུམ་ཆགས་དུས་ཙམ་པ་ལ་ཕར་ཁུ་འགྱུར་ལུང་གི་སྒང་ནས་མར་ལ་འདི་འདྲའི་ཅན་ལྟ་བ་རེད་ཡོང་བ་རེད་ཟེར། ད་ལྟ་དེ་ཙུམ་གྱི་ལོ་རྒྱུས་འདིའི་ནང་ལ་ཆ་ཚང་འདྲ་བོ་ཅིག་བྲིས་ཡོད་རེད། ད་ལྟ་ཙུམ་གྱི་ལོ་རྒྱུས་ནང་ལ་དེ་ནི་ང་རང་ཚོ་སྔས་ལ་ད་སྔས་མ་གུ་རུ་རིན་པོ་ཆེ་ཞབས་བཅགས། རྗེ་བཙུན་མི་ལ་ཞབས་བཅགས། གུ་རུ་ཆོས་ཀྱི་དབང་ཕྱུག་ཞབས་བཅགས་ཡོད་རེད། དེ་ག་ནང་བཞིན་གཏེར་སྟོན་གར་དབང་རྡོ་རྗེ་ཞབས་བཅགས་རེད། ད་ཕྱིས་སུ་ལ་ང་རང་ཚོ་ཧ་མ་གོ་བ། ང་རང་ཚོ་མ་ཕོད་མ་ཐོས་པ། གྲུབ་ཐོབ་མང་པོ་ཞེ་པོ་ཅིག་ཕེབས་ཡོད་ཀྱི་རེད། ང་རང་ཚོ་གཡས་གཡོན་སྡེ་བ་ལ་དེ་རིང་ཁ་སང་ཡིན་ན་བྲག་ཕུག་འདྲ་མ་འདྲ་མཇལ་ཡ་ཡོད་རེད། ཞབས་རྗེས་འདྲ་མ་འདྲ་མཇལ་ཡ་ཡོད་རེད། སྔས་མ་གི་གྲུབ་ཐོབ་དང་ཉམས་ལེན་བྱེད་མཁན་དེ་ཚོ་ནི་ང་ཚོ་ཐོ་ཁོ་རང་རྒྱག་གི་ཡོད་མ་རེད། ག་རེ་བྱེད་པ་དེ་ཁོ་རང་། ད་ཕྱིས་སུ་བླ་མ་མང་པོ་དེ་ཚོ་ནི་ཕྱིས་སུ་ཕེབས་དུས་སྒང་ལ་ག་པར་ཕེབས་ཡོད་ན་ནི་ཟིན་བྲིས་རྒྱབ་ཐོ་རྒྱབ་འདི་ཚོ་ལྷག་ཐུབ་པ་དེ་ཚོ་ ད་ལྟ་ཏིས་ཏིས་འདི་འདྲ་ལྷག་ཡོང་གི་རེད། ཨ་ནི་འདི་ག་ནང་བཞིན་གྱི་ད་ལྟ་ཙུམ་གྱི་ལོ་རྒྱུས་དེབ་ནང་ལ་ཕྱིས་སུ་ད་གསར་དུ་བྱོན་པ་ན་ལོ་100་ཡི་ནང་བྱོན་པ་སྐྱབས་རྗེ་འབྲུག་པ་རིན་པོ་ཆེ་སྐུ་གོང་མ་གི་རྣམ་ཐར་ཡང་མ་ཉུང་པ་ཅིག་དེའི་ནང་ལ་བཞག་ཡོད་རེད། ཨ་ནི་འདིའི་རྗེས་ལ་ང་རང་ཚོ་བྲག་དཀར་མཆོག་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཡང་ཨ་ནི་གང་མང་མང་ཅིག་དེ་འདྲ་ཞིག་བཞག་ཡོད། འདིའི་རྗེས་ལ་ང་རང་ཚོ་བལ་ཡུལ་གྱི་རྒྱལ་པོ་ཤྲི་ལྔ་ལྡན་རྒྱལ་པོ་ཙུམ་ལ་ཞབས་བཅགས་དགོས་པ་དང་སྐབས་ཀྱི་སྐབས་ལ་ང་རང་ཚོ་གི་འདི་དུས་སྒང་ལ་ཡབ་སངས་རྒྱས་རྡོ་རྗེ་གི་སྐབས་ལ་ཨ་ནི་དེའི་སྐུ་ཞབས་སྲས་ཆོས་གཙོས་བྱས་པའི་གི་ཨ་ནི་ང་རང་ཚོ་རྒྱལ་པོ་ཙུམ་ལ་ཕེབས་པའི་སྐོར་ཡང་ག་ལ་གང་འཚམ་ཞིག་བཞག་ཡོད། ཨོཾ་ན་མོ་གུ་རུ། ཕན་བདེའི་འབྱུང་གནས་བླ་མེད་མཆོག་སྒྲུབ་པ། དེ་ཉིད་བྱང་ཆུབ་སེམས་ལས་ལེགས་བྱུང་ཞིང་། རྣམ་དག་སྨོན་ལམ་གྲུབ་པའི་སྡེ་པོ་རུ། འདྲེན་མཆོག་རྒྱལ་བའི་དབང་པོ་འོད་དཔག་མེད། དུས་རབས་21་དེ་བུད་མེད་ཀྱི་དུས་རབས་ཟེར་ཅིག་བུད་མེད་སྨྲ་ན་བོན་བི་ཛའི་དུས་རབས། དེ་ཡིན་དུས་ཙམ་པ་ལ་དུས་རབས་འདིའི་ནང་ལོགས་ལ་ཡང་བོན་བི་ཛ་དེ་ཚོ་སློབ་སྦྱོང་བྱས་ནས་ཡར་ལངས་ཡག་གི་དུས་ཚོད་དེ་དུས་རབས་འདི་ནང་ཡོད་ཡོད་གསུང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ངས་འདུག་སེ་ལྟ་བ་ཡིན་ན་ང་ཚོ་ར་ཅན་ལ་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་བུ་དང་བུ་མོ་བྱས་ན་སུ་མང་འདུག་ཟེར་ན་བོན་བི་ཛ་མང་ཡོང་གི་འདུག་ཨ། འདི་ཡིན་ཙང་ད་ང་ཚོ་ལངས་དགོས་ཀྱི་ཡོད་རེད། ཡར་ལོངས་ལོངས་མ་མེད་ན་མི་མ་ལོངས་ཨ། ད་ཡར་ལོངས་ཡར་ལོངས་ཡར་ལོངས་མེད་ང་ཅུ་བ་མ་ན། ཡར་རྒྱས་བཏང་མ་ཡར་རྒྱས་ཡར་རྒྱས། ཉལ་སྡོད་ན་བསམ་བློ་མེད་པ་དེ་ནི་ཡར་རྒྱས་འགྲོ་རྒྱུ་མེད་པས། དེ་ནི་ཡར་ལོངས་མེད་ད་ད་ང་ཚོ་བཙུན་པ་ཡར་ལངས་དགོས་རེད། ར་ཇི་ནི་ཏི་ད་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད། ར་ཇི་ནི་ཏི་བྱེད་རྒྱུ་ཡོད་མ་རེད་ཆོས་པ་གིས། ར་ཇི་ནི་ཏི་ཧ་གོ་དགོས་རེད། ར་ཇི་ནི་ཏི་ཧ་མ་གོ་ན་ར་ཇི་ནི་ཏི་བྱེད་མཁན་མི་དེ་ཚོ་གིས་ག་རེ་ཡིན་ནའི་བྱེད་བཞག་གི་རེད། ཧ་གོ་བ་ཡིན་ན་ཨོ་ཁོས་ར་ཇི་ནི་ཏི་བྱེད་ཡ་དེ་ནོར་སོང་ཨ་བསམ་པས། ཡིན་ནའི་སོ་སོ་ར་ཇི་ནི་ཏི་ནང་འཛུལ་རྒྱུ་ཡོད་མ་རེད། ཆོས་པ་གི་ངོས་ནས་རྩ་ནས་འཛུལ་རྒྱུ་ཡོད་མ་རེད། དེ་ཡག་པོ་མ་རེད་ཟེར་ནས་ང་ནམ་རྒྱུན་ནས་ང་ཡི་ལངས་ཕྱོགས་ལྟ་ཕྱོགས་དེ་དེ་རེད། ཨ་ནི་ང་ཚོ་ཆོས་དེ་ངེས་པར་དགོས་ཀྱི་རེད། ག་རེའི་ཆེད་དུ་དགོས་ཀྱི་རེད། སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཆེད་དུ་དགོས་ཀྱི་རེད། སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡང་དགོས་ཡོད་ཅ་ལག་ཅིག་རེད། དེ་ཡིན་ཙང་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་དགོས་ཀྱི་འདུག་ཟེར་ཏེ་ང་ཚོ་ཆོས་ཀྱི་ཐོག་ནས་ཆོས་ལུགས་པ་དང་ཆོས་པ་དེ་ཚོ་གིས་ཆོས་རྐྱང་རྐྱང་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་དེ་འདྲས་ཅིག་རེད་ཟེར་ནས་འོ་དེའི་ཐོག་ལ་སྐད་ཆ་འོ་དེ་འདྲས་ཅིག་རེད། ཡག་པོ་ཉན་སྟངས་མ་ཤེས་པའི་ཅིག་རྔ་བརྡུངས་ན་ཆོས་མ་རེད་ལབ་ཀྱི་འདུག་འདི་ལ་བཀག་སྐྱོར་བྱེད་ཀྱི་འདུག་ཨ་ནི་ཞབས་བརྟན་བྱས་ན་བཀག་སྐྱོར་བྱེད་ཀྱི་འདུག་འདི་གསུང་གི་འདི་ཞུ་གི་ཡོད་མ་རེད། ང་ཚོའི་ད་ལྟ་གཞུང་དེ་ལྟ་མཁན་འདི་ཚོའི་གི་བཤད་སྟངས་གཅིག་ལ་ག་རེ་བྱས་ན། དོན་དག་ཆེ་བ་དེ་བཞག་ནས་ཆུང་བ་དེ་མ་བྱེད་ཟེར་བའི་དེ་གསུང་བའི་སྐད་ཆ་རེད་མ་གཏོགས་ཅིག་ཁྱོད་རང་བྱེད་སྟངས་དེ་འགྲིག་གི་མི་འདུག་ཞབས་བརྟན་བྱེད་ཡ་དེ་འགྲིག་གི་མི་འདུག་མཆོད་པ་ཕུལ་སྟངས་དེ་འགྲིག་གི་མི་འདུག་རྔ་རྡུང་སྟངས་དེ་འགྲིག་གི་མི་འདུག་སུ་གཅིག་གིས་གསུང་གི་ཡོད་མ་རེད། དཔེ་ཆ་བཞག་ས་དེ་ག་རེ་བྱས་ནས་ལབ་ན། ད་ང་རང་ཚོ་གི་ཙུམ་མི་མང་གི་དོན་དག་ལ་ལྷག་པར་དུ་དེ་རིང་ཁ་སང་གི་གཞོན་སྐྱེས་རྣམས་ཀྱི་ཆེད་དུ་ལ་ཡ། ཨ་ནི་ཕྱག་དཔེ་འདྲ་མ་འདྲ་ཀློག་ཡ། ཨ་ནི་ལོ་རྒྱུས་འདྲ་མ་འདྲ་ཀློག་ཐུབ་ཡ། ཨ་ནི་འདི་དང་འབྲེལ་བའི་གི་ང་རང་ཚོ་ད་ཕྱག་དཔེ་དེ་ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ང་རང་ཚོ་བླ་བྲང་རང་གི་དེ་ནི་གཅིག་ཨ་ནི་རྒྱལ་བ་གི་ཕྱག་དཔེ་གཅིག་པོ་རེད་མི་འདུག་བ། ང་རང་ཚོ་ཆོས་ལུགས་བཞི་ཀའི་གི་ཕྱག་དཔེ། ད་ནང་བཞིན་གྱི་དེའི་ནང་ལ་ད་ལོ་རྒྱུས་འདྲ་མ་འདྲ་ལོ་རྒྱུས་རྙིང་པ་འདྲ་མ་འདྲ། བྱས་ན་དེ་ང་རང་ཚོ་ད་མི་མང་རང་གི་དོན་དག་རེད། མི་མང་རང་གི་ཆེད་དུ་རེད། ལྷག་པར་དུ་དེང་སང་གི་རེད་བ། དེང་སང་གི་ཇེ་ནེ་རེ་ཤན་གྱི་ཆེད་དུ་གཞོན་སྐྱེས་ཀྱི་ཆེད་དུ་འདུག་སེ་དམིགས་བྱས་ནས་ད་དེ་རིང་དཔེ་མཛོད་དབུ་འབྱེད་བྱས་འདུག་བ། ད་ལྟ་ཕྱག་དཔེ་འདི་སླེབས་འདུག་བ། འདི་ཚོ་དེ་ང་ཚོ་བསམ་བློ་ཞིག་བཏང་ན་ཐག་རིང་པོ་ནས་འདི་སླེབས་དགོས་རེད་བ། ས་རྒྱ་གར་ནས་ཚུར་སླེབས་འདུག་བ། འདི་ཚོ་ད་དངོས་གནས་སྐུ་ངལ་རིམ་པ་བསྐྱོན་བྱས་འདི་སླེབས་རེད་མ་གཏོགས་ཅིག་གི་དེ་འདྲའི་ལས་སླ་བོ་ཅིག་མི་འདུག་བ། བྱས་ཙང་ད་དཔེ་མཛོད་དེ་ད་དམིགས་ཡུལ་འདི་འདྲ་ལས་ག་རེ་རེད་ཟེར་དེ་ན་དཔེ་མཛོད་ཟེར་ཡ་དེ་ག་རེ་ཟེར་དེ་ན་ད་ངས་མི་མང་སློབ་སྦྱོང་བྱེད་ས་གི་ད་དངོས་གནས་སློབ་སྦྱོང་བྱེད་མཁན་ཅིག་ཡིན་དེ་ན། ཨ་ནི་ག་ཏོ་ད་སློབ་སྦྱོང་ད་མི་མང་ལ་ག་རེ་དགོས་པ་རེད་ཟེར་ན་དངོས་གནས་ད་ང་ཚོ་ད་གིན་རྒན་རྣམ་པ་ཚོས་གོང་ལ་གསུངས་པ་རེད། མི་མང་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་བ་ལ་གཞི་རྩ་ག་རེ་དགོས་རེད་ཟེར་ཤེས་ཡོན་དགོས་ཀྱི་ཡོད་རེད། ཤེས་ཡོན་དགོས་པ་ལ་ག་རེ་ཤེས་ཡོན་ལ་ག་རེ་དགོས་རེད་ཟེར་ན་ད་ཤེས་ཡོན་བྱེད་ས་སློབ་སྦྱོང་དགོས་ཀྱི་རེད། ཇི་ལྟར་སློབ་སྦྱོང་བྱེད་པ་ལ་ཨ་ནི་ག་སློབ་སྦྱོང་བྱེད་ས་སློབ་དེབ་དེ་དགོས་རེད། བྱས་ཙང་དེའི་ཆེད་དུ་ཨ་ནི་དུས་སུ་ད་དཔེ་མཛོད་བཙུགས་ཡུལ་དམིགས་ཡུལ་དེ་རེད། དུས་རབས་21་ལ་སྐྱེས། དུས་རབས་བདུན་པ་བརྒྱད་པའི་གི་འཚོ་བ་སྐྱེལ་ཐུབ་ནས་འགྲིག་ཡ་ཡོད་མ་རེད། ང་རང་ཚོ་མིའི་འཚོ་བ་སྐྱེལ་ཐུབ་དགོས་རེད། དུས་རབས་21་གི་མིའི་འཚོ་བ་སྐྱེལ་ཐུབ་དགོས་རེད། རེད་མ་རེད། ཡ་རྣམ་པ་ཚོ། རེད་མ་རེད། མཁྱེན་སོང་། དུས་རབས་21་གི་མིའི་འཚོ་བ་སྐྱེལ་ཐུབ་དགོས་རེད་ད། དུས་རབས་21གི་མི་ཡི་འཚོ་བ་དེ་སྐྱེལ་ཐུབ་པ་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་རེད། ག་རེ་དགོས་རེད་རྣམ་པ་ཚོ། ཤེས་ཡོན། མཁྱེན་སོང་ཨ། ཤེས་ཡོན་ཟེར་དེ་མེད་པ་ཡིན་ན་ཡོང་མ་རེད། ག་གི་ཡོང་མ་རེད། རས་དཀར་པོ་དེ་བཏགས་ན་ག་རེ་ཡོད་རེད། ཡ་གཅིག་གསུངས་དང་། སེམས་པ་དཀར་པོ་མཚོན་བྱེད་རེད། ཁྱེད་རང་ཚོ་དྭངས་གཙང་གི་སེམས་པ་ཁྱེར་ནས་རྒྱུགས་དང་ཁ་བཏགས་དགོས་མ་རེད། རེད་དེ་རྣམ་པ་ཚོའི་སྒོང་ཆང་འཐུང་སྟངས་དང་སྒོང་ཆང་སྐྱེལ་སྟངས་ལ་བྱས་ན་སྤུ་གུ་ཅིག་སྐྱེས་ཤག་ཟེར་དུས་གྲོང་པ་ཁྱིམ་མཚེས་ལ་ཨ་ཙི་ད་ཅི་མ་རུང་ཡང་སྤུ་གུ་སྐྱེས་ཤག་ཟེར་དགོས་ཅི་རེད་གི་མི་འདུག་དྲན་གི་མི་འདུག་དྲན་གི་འདུག་དྲན་གི་མི་འདུག་ཡང་ཁ་བཏགས་ག་པར་བཙལ་སར་འགྲོ་དགོས་རེད། མི་འདི་ཚོ་ཁ་བཏགས་གཅིག་གཅིག་བཏགས་གི་རེད། གཉིས་གཉིས་བཏགས་གི་རེད། གསུམ་གསུམ་བཏགས་གི་རེད། དྲན་གི་དྲན་གི་མི་འདུག་རོ། སྒོང་ཆང་འཐུང་སར་འགྲོ་དགོས་རེད། སྤུ་གུ་གི་རྟེན་འབྲེལ་རེད་མ་གཏོགས་ས་ནི་མགོ་གཞུག་ཆ་ཚང་གི་རྟེན་འབྲེལ་མ་རེད་ད། བླ་མ་དེ་ཚོ་གི་ཐུགས་བརྩེ་བ་དང་བྱམས་པ་སྙིང་རྗེ་གི་ཐོག་ནས་ཨ་ནི་གདུལ་བྱ་སེམས་ཅན་དེ་ཚོ་དེ་ལ་དངོས་གནས་བྱམས་སྙིང་རྗེ་བརྩེ་བའི་གི་དགོངས་ནས་དབང་དང་ལུང་དང་མན་ངག་ཁྲིད་དེ་ཚོ་གནང་གི་ཡོད་པ་རེད་དེ། ཡིན་ན་ཡང་ང་རང་ཚོ་གི་བླ་མ་དེ་ལ་དད་པ་མེད་ན་འདི་ཐོབ་ཡ་ཁོ་རང་ཡོད་མ་རེད། གི་ལུང་པ་ཁ་ཤས་ཅིག་དེ་ལ་དེ་ནས་ཨ་མ་དེ་ཚོ་དངོས་གནས་ཆོས་གྲགས་ཡི་གེ་ཀློག་ཤེས་མར་མེ་སྨོན་ལམ་འདོན་ཤེས་དེ་ནས་བྱུང་གི་འདུག་ལབ་ནས་དཔེ་དགའ་བོ་བྱུང་སོང་རོ། जुमको पहिलो पटक, पहिलोचोटि यो पुस्तकालय उद्घाटन गर्नुभयो, यहाँले खोल्नुभएको छ। र म यो सँगसँगै म के जोड्न चाहन्छु भने, अब आउने भावी सन्तानहरूलाई, बालबालिकाहरूलाई पनि चुम्बा लिपि, चुम्बा भाषा, सम्बोधा लिपिबाट एउटा शिक्षाको व्यवस्था यहाँहरूले गरिदिनु हुनेछ भन्ने मेरो एउटा मौखिक एउटा निवेदन अहिले यहीँ चढाउन चाहन्छु। हामीलाई तपाईँहरूले साथ दिनुहोस्, हामी निमा दाइलाई साथ दिन्छौँ। चुमको विकास अवश्य नै सफल हुन्छ। དཔེར་ན་ཙུམ་གྱི་ད་ཙུམ་དགོན་པའི་ནང་ལ་བཀའ་ཆོས་གནང་བ་ཡིན་ན་འདྲ། རྭ་ཅན་དགོན་པའི་ནང་བཀའ་ཆོས་གནང་བ་ཡིན་ན་འདྲ། བཀའ་ཆོས་གནང་སྟེ་བཀའ་ཆོས་གནང་ས་དགོན་པ་ནང་གཅིག་པོ་ཉན་ནས། དེ་ནས་དགོན་པའི་ཡི་རྒྱལ་པོ་ནི་ཕྱི་ལ་ཐོན་ནས། དེ་འདི་བཀའ་ཆོས་དེ་དགོན་པའི་ནང་ལ་མ་བཞག་པ་བྱས་ནས། དུས་དང་རྣམ་པ་ཀུན་ཏུ་འདི་ཡི་བླ་མའི་ཡི་གསུང་བ་དེ། མཚན་མོ་ཉལ་བ་ཡིན་ན་ད་ཉལ་ལོང་མེད་སྙིང་གི་ལ་ལ་གུ་ཐུར་བྱས་ནས་མི་ཉལ་བ་བྱས་ནས་ཆུ་ཚོད་སྐར་མ་10་ཙམ་ཅིག་བསམ་བློ་ཡག་མོ་མ་ཅིག་བཏང་ནས། འདི་སོང་པས་དེ་ནི་ད་ཉོ་རང་ནམ་ཡིན་ནང་དགེ་བཤེས་རྣམ་པ་ཚོ་ཡི་ཆོས་ལོ་རྟག་པར་གསུངས་ཏེ་ཁོང་ཚོ་ད་ཡིན་གཅིག་ཁྱེད་རང་ཚོ་ཧ་གོ་དགོས་པ་རེད། ཁོང་ཚོ་ཡི་དེ་ལམ་ཁ་ཡོད་རྒྱ་གཅིག་པོ་མ་རེད། ཁོང་ཚོ་མ་ལ་དུས་ཚོད་ཞིབ་པོ་གཅིག་དུས་ཚོད་སྒྲིག་དགོས་རེད། ནུ་སོང་པས་དེ་ནི་དགོན་པའི་ནང་ལ་ཕན་རང་ལ་ཕན་མི་ལ་ཕན། ཉོ་རོགས་མི་རེད། ཉོ་རོགས་མི་རེད་ཅི་འདུག་མ་ན་ད་ང་ཅི་ལོ་གས་ཟིན་ང་ཆོས་ང་ཤེས་ང་ཤེས་ང་ཆོས་མི་གས་ཟིན་མིན། འདི་ངས་གན་མཐོང་བཅུག་མ་ན་ཁེ་བོ་ད་བི་ད་ལ་ང་ཧོང་ཀོང་ལ་ཚེ་བར་ལྟ་བིན། ཡིན་རྒྱ་མི་ཨ་80་90་ཚོའི་འགྲོ་ང་ཉོ་རོགས་ད་དཔེ་ད་ཧུན་ད་ལ་གཏོང་གི་ད། ཨ་ནི་ད་དེ་རིང་ང་རང་ཚོ་དགེ་བཤེས་རྣམ་པ་རེད། བླ་མ་རྣམ་པ་རེད། ཁོང་རྣམ་པ་གི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ། དེ་ནི་དེ་རིང་དཔེ་མི་སྲིད་ཀྱི་ང་རང་ཚོ་ཙུམ་མི་མང་དེ་རིང་དེ་ལ་ཡོང་མཁན་ཚང་མ་ལ་དཔེ་དགེ་བཤེས་རྣམ་པ་གི་ཉམས་མྱོང་རེད། དེ་ག་ནང་བཞིན་གྱི་བློ་ལ་ཟུར་ལ་གནས་ནས་བཀའ་སློབ་མང་པོ་གནང་སོང་། ཁྱེད་རང་ཚོ་ཚང་མས་ཀྱི་སེམས་ལ་བཞག་ཐུགས་ལ་བཞག་བཞག་པ་གཅིག་པོ་མ་རེད། འདི་ལ་ཆོས་ཀྱི་ཐོག་ནས་བཤད་ན་ཉམས་ལེན་བྱེད་དགོས་རེད་ཟེར་ལབ་དགོས་རེད། དེ་ནས་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ལག་ལེན་བསྟར་དགོས་རེད་ཟེར་ལབ་དགོས་རེད། དེ་གཉིས་དེ་ཉམས་ལེན་ཟེར་ན་མི་འདུག་ལག་ལེན་ཟེར་ན་བསྟར་ཡ་དེ་དཔེ་གལ་ཆེན་པོ་དང་དེ་འདྲ་རེད། ད་ཁོ་རང་དགེ་བཤེས་རྣམ་པ་རེད། བླ་མ་རྣམ་པ་ཚོས་བཀའ་སློབ་ཟབ་ཞིང་ཆེ་བ་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ང་རང་ཡིན་པ་ཡིན་ན་དེ་རིང་དེ་ལ་དེ་འདྲའི་གྲ་རྒྱས་པོ་དང་དགེ་བཤེས་རྣམ་པ་གི་གསུང་སློབ་བྱིན་རླབས་ཆེན་པོ་རྩ་ཆེན་པོ་དེ་འདྲ་ཅིག་ཡོང་གི་རེད་བསམ་མ་སོང་ཙང་། ཡིན་ན་ང་རང་གི་བསམ་པ་ནང་བཞིན་ལ་ལྷག་ཙམ་ཞིག་བཀའ་སློབ་ཟབ་ཞིང་རྒྱས་པ་དེ་འདྲ་ཕེབས་སོང་། ཁྱེད་རྣམ་པ་ཚང་མ་གིས་ད་གིན་ཁོང་རྣམ་པ་གིས་ད་ཁ་བཏགས་མ་ཕུལ་ཟེར་ནས་ཞེ་པོ་བཤད་སོང་། ཨ་ནི་ལག་པ་སྟོང་པ་དེ་འགྲོ་སོང་ཡོད་མ་རེད། ཨ་ནི་དགེ་བཤེས་རྣམ་པ་ལ་ཐུགས་རྗེ་ཆེ་ཡག་པོ་ཅིག་ལག་པ་ཅིག་བརྡབ་གནང་རོགས་གནང་དང་། ཨ་ནི་འདིའི་རྗེས་ལ་དེ་ནས་བླ་མ་རྣམ་པ་བླ་བྲང་གསུམ་གྱི་བླ་མ་རྣམ་པ་རེད། འདི་ག་ནང་བཞིན་ཤཱཀྱ་གི་ཚོགས་གཙོ་གཙོས་པའི་གི་ཨ་ནི་ཚོགས་མི་རྣམ་པ་དང་ང་རང་ཚོ་ཙུམ་ལུང་པ་གི་སྔས་མ་ཡིན་ན་རྒན་ཆེན་ལགས་ཀྱི་ར་མེའི་རྒན་ཆེན་མེའི་རྒན་ཆེན་ཇོ་ཇོ་བཀྲ་ཤིས་གཙོས་པའི་གི་ཨ་ནི་ཚོགས་མི་ཚང་མ་དང་ཨ་ནི་དེ་ག་ནང་བཞིན་གྱི་སྔ་མ་རྒན་ཆེན་ཟུར་པ་རྣམ་པ། ཚོགས་པ་ཟུར་པ་རྣམ་པ་ཚང་མ་ལ་ཡང་ཕྱག་ཚ་བོ་ཞིག་བརྡབ་གནང་རོགས་ཀྱང་ཐུགས་རྗེ་ཆེ་ཟེར། ཨ་ནི་འདི་ག་ནང་བཞིན་གྱི་ང་རང་ཚོ་ད་གི་ སྐྱབས་རྗེ་འབྲུག་པ་རིན་པོ་ཆེ་གི་གདན་སའི་གི་བཙུན་མ་རྣམ་པ་ནས་ང་རང་ཚོ་བཀྲ་ཤིས་པའི་ཚིག་གདངས་དབྱངས་ཡག་པོ་ཞེ་པོ་ཅིག་བཏང་གནང་སོང་། འདི་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་གནང་རོགས་བྱེད། དེ་ནས་འདིའི་རྗེས་ལ་ད་གིན་ཞོགས་ཀས་ཀྱི་ཆ་ལ་འབྲས་སིལ་རེད། གསོལ་ཇ་རེད། དེ་རིང་ཉིན་གུང་གི་ཞལ་ལག་བཟོ་མཁན་རེད། དེ་ཚོ་དེ་ནས་འགོ་ནས་གཞུག་བར་དུ་ལས་བྱེད་དང་བླངས་ཁོང་ཚོ་རྣམ་པ་ཚང་མ་ལ། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཕྱག་ཚ་བོ་ཅིག་བརྡབ་གནང་རོགས་བྱེད། དེ་ནས་འདིའི་རྗེས་ལ་ང་ཚོ་ཇ་བླུག་མཁན་གསོལ་ཇ་བླུག་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཅིག་ཇ་འདྲེན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཅིག་ཚུར་ཞུ་གནང་། ཨ་ནི་འདིའི་ནང་ནས་ད་ང་རང་ཚོ་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ཙུམ་གྱི་དཔེ་མཛོད་ཁང་ཟེར་ཞུ་གི་རེད། ད་དཔེ་མཛོད་ཁང་ཟེར་ནས་ང་རང་ཚོ་མིང་ཆེན་པོ་ཞིག་རེད། ཙུམ་དཔེ་མཛོད་ཁང་ཟེར་ནས། ཡིན་པ་ཡིན་ན་འདི་ལ་ད་ཁང་པ་ཆུང་ཆུང་ཅིག་འདི་འདྲ་ཡོད་རེད། དེའི་ནང་ལ་ང་རང་ཚོ་ཆོས་བརྒྱུད་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཨ་ནི་ཆོས་ལུགས་རིས་མ་ཆད་པའི་དཔེ་ཆ་ཆ་ཚང་འདྲ་བོ་ཅིག་ང་འདིའི་ནང་ལ་ག་ལ་གང་འཚམ་ཅིག་སླེབས་ཙང་། དཔེར་ན་ཆ་བཞག་པ་ན་དགེ་ལུགས་ཀྱི་ཆ་ནས་བཞག་པ་ན་རྗེ་ཡབ་སྲས་གསུམ་གྱི་ཕྱག་དཔེ་དེ་རྐང་བཙུགས་ནས་ངས་ཨུ་ཚུགས་བྱས་ནས་དགེ་བཤེས་བཟང་པོ་ལགས་ལ་བླུག་རོགས་བྱེད་ཟེར་ནས་དཔེ་ཆ་རེ་རེ་བཞིན་དུ་གྲངས་ཀ་བརྒྱབ། དཔེ་རེ་དང་ཚང་མ་དགེ་བཤེས་ལགས་ནས་ཕྱག་རོགས་གནང་ནས། ཨ་ནི་དགེ་བཤེས་ལགས་ལ་ཕྱག་ཚ་བོ་ཞིག་བརྡབ་རོགས་གནང་ན་ག་ལེ་ཞུ་ཡ། དེ་རེད། དེ་ལ་ཙུམ་དཔེ་མཛོད་དགོན་པ་ལ་ཁྱེད་ཚོ་ཚང་མ་འདིར་ཕེབས། ཕུན་སུམ་ཚོགས་པ་དེ་དཔེ་དགའ་བོ་ཞེ་ཞིག་བྱུང་སོང་། འདི་འདྲ་ཡིན་དུས་ཙམ་པ་ད་ལྟ་དེ་ལ་ད་གྲྭ་ཤག་དཔེ་ཅིག་དེབ་རེད། ཨ་ནི་འདི་ཅིག་དཔེ་ཡག་པོ་བྱུང་ཡག་དེ། ང་ནི་ཁེ་ན་ཌར་སྡོད་སྡོད་ཡོད་རེད། སློབ་དཔོན་བསྟན་འཛིན་ནོར་བུ་སྙིང་རྗེ་ཕར་བལ་ཡུལ་ནས་ཕར་ལྡི་ལི་བར་དུ་ཐེངས་མ་མང་པོ་འགྲོ། ཚ་བ་ནང་འགྲོ། ཁོང་དང་རྒན་དངོས་གྲུབ་རྒྱལ་མཚན་གཉིས། ཁོང་གཉིས་ཀྱིས་དཀའ་ལས་བརྒྱབ་རེད། ཨ་ནི་ཁོང་ཚོ་གཉིས་ལ་ང་འདི་ལ་མཇལ་དར་རེ་རེ་ཅིག་ཕུལ་ཡ་ཡིན། འདི་དཀྱིལ་ལ་ཕེབས་རོགས་བྱེད། བླ་བྲང་ཁག་ལ་ཕྱག་དཔེ་རེ་རེ་བྱས། ཨ་ནི་ར་ཆེན་དགོན་པ་དམུ་དགོན་པ་དགེ་བཤེས་རྣམ་པ་རེ་རེ་བྱས། དེ་ཡང་ནང་བཞིན་གྱི་ཨ་ནི་ཡུལ་གྱི་འགོ་དཔོན་རྣམ་པ་དང་དབུ་མཛད་རྣམ་པ་ལ་རེ་རེ་བྱས་ནས་མར་ཕུལ་ཡ་ཡིན། ཨ་ནི་ད་ལྟ། མར་ཁུ་ནི། མར་ཁུ་ནི། མཐའ་ཡི། མཐའ་ཡི། རྒྱ་མཚོ། རྒྱ་མཚོ། ཙམ་དུ། ཙམ་དུ། གྱུར་ཅིག། གྱུར་ཅིག། ཨོཾ་བཛྲ། ཨོཾ་བཛྲ། ཨ་ལོ་ཀེ། ཨ་ལོ་ཀེ། ཨཱཿཧཱུྃ། ཨཱཿཧཱུྃ།